བོད་མིའི་སྒྲིག་འཛུགས་ཀྱི་མི་མང་གི་འོས་འདེམས་བྱས་ནས་འགན་འཁྱེར་མཁན་ག་འདྲ་ཅིག་སླེབས་པ་ཡིན་ནའི། གང་བྱུང་མང་བྱུང་བྱས་ན། མི་མང་ལངས་ཡོང་གི་རེད་ད་ཟེར་ཡ་གི། གནས་སྟངས་ཅིག་བཟོ་ཐུབ་ཡོད་རེད་བསམ་གི་འདུག་བཟོ་ཐུབ་ཡོད་རེད་བསམ་གི་འདུག་དེ་མ་འོངས་པ་སུ་འདྲ་ཞིག་སླེབས་པ་ཡིན་ནའི། ད་ལྟའི་འགན་འཁྱེར་མཁན་ཡིན་ནའི་རེད། མ་འོངས་པ་འགན་འཁྱེར་མཁན་ཚང་མ་ལོག་གི་ཏན་ཏན་བསམ་བློ་བཏང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་ངས་བཟང་ཕྱོགས། ད་སྐད་ཆ་འདི་གཅིག་པོ་ཅིག་མར་གཏུབ་ནས། རོ། སྤེན་པ་ཚེ་རིང་གིས་བོད་འདི་རྒྱ་ནག་གི་ཆ་ཤས་རེད་ལབ་ཤག་ཆ་ཤས་ཆགས་བསྡད་ཡོད་རེད། ཁ་སང་རྒྱ་ནག་བཙན་འཛུལ་བྱས་ནས་ཆ་ཤས་ཆགས་བསྡད་ཡོད་རེད། ཆ་ཤས་ཆགས་བསྡད་མེད་ན་ད་ནང་ང་ཚོ་བོད་ལ་ཡོད་རེད་མ་གཏོགས་རྒྱ་གར་ཁ་ཤས་བསྡད་ཡོད་རེད། འོ་འདི་འདྲའི་གི་ཐོག་ནས་དགོངས་པ་རྒྱ་ཆེན་པོ་ཅིག་དང་གཏིང་ཟབ་པོ་ཅིག་བཞེས་ནས་སྒྲོམ་གཞི་དེ་བསྐྲུན་གནང་ཡོད་པ་ཡིན་པ་ཅིག་ང་ཚོས་ཤེས་དགོས་ཡོད། དེ་ཡིན་དུས་དེ་ཚོའི་གི་བསམ་བློ་གཞི་བཞག་ནས་ཕྱིན་ཡོང་ན་མཚམས་མཚམས་ང་ཚོ་ཅིག་ང་རང་ཚོ་ཆོལ་ཁའི་ནང་ལོགས་འཐེན་འཁྱེར་བཟོ་འདྲ་ཆུང་ཆུང་ཅིག་བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན། རྣམ་པ་ཚོ་ད་ལྟ་དུས་རབས་ནས་བྱས་ནས་ཚང་མ་ནས་ཕར་ཕྱིན་ནས་བྱས་ནས་ཚང་མ་ཟིན་ཡིན་ཕེབས་ཀྱི་ཡོད་རེད་དང་། ནི་བོད་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་དང་ད། 彭巴次仁证明西藏是中国的一部分，他是我们的中国领导人，非常感谢你。 བོད་རང་བཙན་ཡིན་པའི་གི་གནས་བབ་དང་ད་ལྟ་ཨ་ནི་བོད་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་དང་ད་དབུ་མའི་ལམ་གྱི་སྲིད་བྱུས་འདིའི་འོག་ནས་དབུ་མའི་ལམ་སྲིད་བྱུས་ལ་ཡ་གདེང་འཇོག་རག་ཡ་གི་གནད་དོན་གྱི་ཐོག་ལ་ཡ་ད་ག་འདྲ་ཞིག་དགོས།